བློ་དགའ་རབ་བརྟན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ཕྱོགས་བཅུ་ཕྱི་ནང་གསང་གསུམ་ནས་ད་དྲ་ནང་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་མངོན་ཡོང་གི་འདུག་གནས་ཚུལ་དེ་ག་དེ་ཨ་ནི་ང་ཚོ་མཉམ་དུ་ཐུན་མོང་དུ་ནང་སུ་བརྗོད་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས། बोध गया में निकाले, क्या वजह है? जी, आज हम लोग कैंडल लाइट और पीस वॉक करने की वजह ये है कि हाल ही में जो 2 जुलाई को अमेरिका के city New York में युवाओं के सामने तिब्बतन लोगा रामसेन ने अपने देश के लिए अपने आप को आग लगा के त्याग किया है। इसका वजह क्या है कि वैसे सब दुनिया को मालूम है कि चीन तिब्बत को लेके कुछ छोटे देश लोग उसका जो नीचे है, उन सब के लिए एक रूल रेगुलेशन बना रहा है। उसका माध्यम से वो पूरा तिब्बत का धर्म, तिब्बत का संस्कृति सब नष्ट करने चाह रहा है। तो इसमें क्या है कि अब उस साल से पाठशाला में तिब्बतन पढ़ने के लिए बहुत मना कर दिया, रोक दिया और बहुत सारा छोटा बच्चा लोग चाइना में लेके और चाइनीज सिर्फ सिखा के पूरा वो चाइनीज बनाने जा रहा है, जो तिब्बतन से पूरा कन्वर्ट करके चाइनीज बनाने चाह रहा है। इसलिए आगे जो हम लोग का ये डर है कि वो हमारे जो तिब्बत नाम निशान पूरा उसको नष्ट करने के लिए वो करने जा रहा है। तो उसमें ये जो लोगा रामसेन बहुत साल से वो पूरे विश्व में आवाज़ उठा रहा है, इसलिए फिर अंतिम उनको अपने आप को त्याग करने पड़ा कि ये त्याग करने से कुछ मैसेज जाता है, वर्ल्ड के लिए जा रहा है, तो कुछ सपोर्ट मिलेगा सोच के। और तिब्बत जो है चीन के कब्जे में तो है, मगर अब क्या करने चाह रहा है, वो पूरा नष्ट करने जा रहा है। तो वही, उसी के लिए हम लोग आज उनका जो आत्मा का शांति के लिए हमने कैंडल मार्च निकाला। और सिर्फ वही नहीं, हम लोग बुद्धिस्ट है, सबके बारे में हम लोग पूजा करते हैं। पूरे विश्व में अभी जो लड़ाई चल रहा है, उसमें बहुत सारा आदमी, जानवर, पशु मर गया, सबके मन शांति के लिए आज हम लोग ने कैंडल मार्च निकाला है। और हम लोग का मांग ये है कि तिब्बत जो है वो जल्द से जल्द རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་གིས་ཨ་ནི་ང་རང་ཚོ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་ལས་འགུལ་འདི་འདྲས་ཅིག་སྤེལ་ཡོང་དུས་ཙམ་པ་སོ་སོའི་རྒྱལ་ཁབ་རེད་མི་རིགས་རེད་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་འདི་འདྲས་ཅིག་སྤེལ་ཡོང་དུས་ཙམ་པ་དེ་ལ་ཆེ་མཐོང་ཅིག་དང་ཨ་ནི་ཁོ་རང་ལ་རྒྱབ་སྐྱོར་མཚོན་ཡ་དང་ཨ་ནི་ཁོ་རང་གིས་བཞག་བཞག་པའི་ཁ་ཆེམས་འདི་ང་ཚོ་མུ་མཐུད་ཀྱིས་རྒྱུན་འཁྱོངས་བྱེད་ཡ་ཅིག་གི་ཆེད་དུ་འདི་ལས་འགུལ་འདི་སྤེལ་གྱི་ཡོད་ཟེར་ཡ། བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕྱི་ཟླ་7པའི་ཚེས་19ནས་འགོ་འཛུགས་ཀྱིས་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ཞེས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོ་རྒོལ་རེད། ད་ག་ནང་བཞིན་བོད་མི་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་ལ་ཡ་རྗེས་དྲན་ཞུ་ཕྱིར། འདི་ལ་ཡ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་འགོ་འཛུགས་གནང་གི་འདུག་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་རྣམས་ཀྱིས་ཉེ་ལམ་རྒྱ་ནག་གཞུང་གིས་བོད་བླ་རུང་སྒར་ནང་ལོགས་ལ་ཡ་གྲྭ་ཤག་མང་པོ་ཅིག་རྩ་གཏོར་གཏོང་བཞིན་པའི་གནས་སྟངས་སྒང་ལ་ཡ་སེམས་འཚབ་གསལ་སྟོན་གནང་གི་འདུག་འདི་ཉེན་ཚབས་ཆེ་བའི་ཉེས་པའི་གི་ཆ་ལ་ཁྲིམས་འཆར་རེད། ད་ག་ནང་བཞིན་འདས་པའི་གི་ལོ་60་གྲངས་འདིའི་རིང་ལ་རྒྱ་ནག་གཞུང་གིས་འཆར་གཞི་དང་སྲིད་བྱུས་འདྲ་མིན་གྱི་ཁག་ལ་འཁྱེར་བྱས་ནས་བོད་སྡེ་དེ་རྒྱ་སྡེ་བཟོ་ཡ། བོད་མི་རིགས་རྩ་མེད་བཟོ་ཡ། དེ་འདྲའི་ཐོག་ནས་ཀྱི་ལས་གཞི་ལག་བསྟར་བྱེད་བཞིན་པའི་སྒང་རེད། དེ་ཡིན་དུས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་རིང་ཕྱི་ཟླ་7པའི་གི་ཚེས་1ཉིན་གང་དེ་ནས་ཁྲིམས་དེ་དངོས་སུ་ལག་བསྟར་བྱས་པ་དང་། ད་འདི་གི་མཇུག་འབྲས་ཀྱི་ཐོག་ནས་ང་རང་ཚོའི་བོད་པའི་གི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ད་ག་ནང་བཞིན་གྱི་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་བཅས་པ་རྩ་བརླག་བཏང་ཡས་ཀྱི་ཐོག་ནས་ཀྱི་འདི་འདྲའི་ལས་རིམ་སྤེལ་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་ཐོག་ནས་ཀྱི་འདི་ལ་བློ་འཚབ་ཆེན་པོ་ཡོད་ཟེར་ཞུ་ཡས་ཡིན། ཉེ་ཆར་བླ་རུང་སྒར་གྱི་ཨ་ནི་དགོན་སྡེ་ཡང་ནང་ལོགས་གྲྭ་ཤག་ཁག་མང་པོ་ཞེ་པོ་ཅིག་གཏོར་ཡས་འགོ་བཙུགས་ཚར་རེད། ད་དེ་འདྲ་སྤྱིར་བཏང་ཁོ་ཚོའི་ཚད་གཞི་ནང་ལོགས་1000ལྷག་ཅིག་གཏོར་ཡས་ཀྱི་དེ་འདྲ་བྱེད་བསྡད་ཤག་ད་དེ་ཚོ་ཆ་ཚང་ཅིག་རྒྱ་ནག་གཞུང་གིས་ད་ཁོ་རང་ཚོའི་ཁྲིམས་ཀྱི་ཐོག་ནས་ད་ཁོ་ཚོས་ད་ལྟ་ཉེ་ཆར་ཁྲིམས་གཏན་འབེབས་བྱེད་བཞག་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཁོ་ཚོས་ཀྱི་བོད་ནང་ལ་ང་ཚོའི་གི་ཆོས་དང་རིག་གཞུང་འདི་ཚོ་ཚང་མ་གཏོར་བཤིག་བཏང་ཡ་རེད། མི་རིགས་སྒང་ལ་རེད། སློབ་གྲྭ་ཁག་ཆ་ཚང་ད་ནི་དམིགས་བསལ་གྱི་སྐད་ཡིག་སྒང་སློབ་གྲྭ་ཆ་ཚང་སྒོ་བརྒྱབ་བཅུག་ཡ་རེད། དམིགས་བསལ་གྱི་གཞུང་རང་གི་སློབ་གྲྭ་བཙུགས་བྱས་ནས་འདི་ནང་ལ་དམིགས་བསལ་གྱི་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས་འདི་ནང་ལ་དེ་བཞིན་བོད་རིགས་ཆ་ཚང་བླུག་ཡ་འདི་ཚོ་ཆ་ཚང་གི་རྒྱ་ནག་གཞུང་གི་ད་གཙོ་བོ་ཉེ་ཆར་ཁྲིམས་འཆར་འདི་གི་གཞི་བཞག་གི་ཐོག་ནས་ཁོ་ཚོས་འདུག་སེ་ནས་ལས་གཞི་བརྩམས་བསྡད་པ་རེད། འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ང་ཚོ་བཙན་བྱོལ་ནང་བཞུགས་ཀྱི་བོད་མི་ཆ་ཚང་གིས་འདི་ལ་དགག་པ་རྒྱག་ཡ་དང་ཁྲིམས་འཆར་འདི་ངེས་པར་དུ་ནུས་མེད་བཏང་དགོས་ཀྱི་ཡོད་ལབ་ཞུ་ཡ་ཡིན། བོད་རིགས་རྩ་མེད་བཏང་ཡ་གི་དམིགས་ཡུལ་འདི་བསྒྲིགས་ནས་ཁོང་ཚོས་ཁྲིམས་འཆར་འདི་འཁྱེར་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཡོད་ཁྲིམས་འཆར་འདི་ལ་ངོས་ལེན་རྩ་བ་མེད་ནས་ངོས་ལེན་མེད་ཞུ་ཡ་གཅིག་དང་། ཁྲིམས་འཆར་འདི་འཁྱེར་ཡོང་ནས་ད་ལྟ་བོད་ནང་ལོགས་ལ་ཤེས་ཡོན་སྦྱང་སའི་གི་ལྟེ་གནས་མང་པོ་ཅིག་ཁོང་ཚོས་སྒོ་རྒྱག་གི་ཡོད་རེད། ཉེ་ཆར་རང་ང་ཚོའི་གི་བླ་རུང་སྒར་ལ་ཅིག་གི་རིག་གནས་སྦྱང་སའི་གི་ང་ཚོ་མཐོ་སློབ་རེད། དེ་ཚོའི་རིགས་དེ་ཚོ་ལ་ཁོང་ཚོས་གི་ད་ལྟ་སྒོ་རྒྱག་ལ་སོགས་པ་ཁོང་ཚོས་གི་འཆར་གཞི་མང་པོ་ཞེ་པོ་ཅིག་བཏིང་བསྡད་ཡོད་རེད། དེ་འདྲ་སོང་ཙང་ཁྲིམས་འཆར་འདི་ལ་ངོས་ལེན་མེད། དེ་འདྲ་སོང་ཙང་དེ་རིང་འདི་ཨ་ནི་ང་འདི་ཟས་བཅད་ངོ་རྒོལ་དེ་ཟེར། རྒྱ་ནག་གཞུང་གིས་བོད་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་དུ་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་1060་ལྷག་བཤིག་རྒྱུའི་ལས་འགུལ་གསར་པ་ཞིག་འགོ་བཙུགས་ཡོད་པ་དང་། ཟླ་བ་7་པའི་ཚེས་13་ནས་འགོ་འཛུགས་ཀྱིས་ཟླ་བ་7་པའི་ཚེས་15་བར་བཞུགས་ཤག་དྲུག་བཤིག་ཚར་བ་དང་། ད་རེས་ཀྱི་ལས་འགུལ་ནང་གྲྭ་བཙུན་གྱི་བཞུགས་ཤག་ཉུང་མཐར་1060་ལྷག་བཤིག་རྒྱུ་ཡིན་པ་ཐོ་གཞུང་ནང་བཀོད་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བྱུང་ཡོད་པ་རེད། ཐེངས་འདིའི་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འདིའི་ནང་ལ་ཡ་ཐོག་མ་དེ་ལ་གཞོན་ལྷན་གྱི་དབུས་རྒྱུན་ཟུར་པ་དང་། ད་ག་ནང་བཞིན་དེའི་རྗེས་ལ་ལས་ཐོག་གཞོན་ལྷན་གྱི་རྒྱུན་ལས། དེ་རྗེས་མང་ཚོགས་ནས་ཀྱང་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་བ་ལ་བརྟེན་ནས། དེ་ཉིན་ང་ཚོས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་དེ་གའི་དྲུང་དུ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་ལྟ་ནས་ང་ཚོས་ད་ལྟ་བར་དུ་འདུག་སེ་བྱས་ནས་དོ་སྣང་སྤྲད་འདི་གཙོ་བོ་གཅིག་དེ་རེད་ད། ད་དེའི་ནང་ལོགས་ནས་ང་ཚོས་ཆ་ཚང་བ་ཟེར་ད་གས་མཐོང་ཐུབ་ཡོད་མ་རེད། ཡིན་ན་ང་རང་ཚོ་ག་ལ་གང་འཚམ་ཅིག་འདུག་སེ་བྱས་མཐོང་ཐུབ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ནང་ལོགས་ནས་ང་ཚོས་གཙོ་གནད་ནང་དེ་ག་རེ་རེད་ཟེར་ན། བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཆེ་བ་དེ་ཚོ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་འབྲིང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་ཆུང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་དེ་འདྲའི་ཅིག་ཐོག་ནས་ང་ཚོས་ལྟ་ན་མ་འགྲིག་པ་མེད་ངེས་ན་ཡོད། ད་ཆེ་བ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་འགྱུར་ལྡོག་ག་རེ་ཐེབས་སོང་ལབ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ནོ་ལས་ཁུངས་ཨ་མའི་མདུན་དུ་ནང་ད་ག་རེ་ལབ་དགོས་ཀྱི་རེད། རང་ལུས་མེ་མཆོད་ཕུལ་གྱི་ཡོད་སོང་ཙང་དེ་ནས་ཁོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེན་དེ་ཚོས་ག་རེ་ལབ་རེད་ཟེར་ཡིན་ན། ཨ་ནི་ཅིག་ད་ལྟ་གི་ཁོ་ཚོས་དོ་སྣང་མ་སྤྲད་པ་མེད། དོ་སྣང་སྤྲད་པ་ཡིན་ཟེར། ཨ་ནི་ད་ལྟ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་གྱི་དེ་མེ་བསད་མཁན་གྱི་ལས་ཀ་ལས་མཁན་དེ་ཚོ་ཡིན་ན་ཁོ་ནོ་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་མི་སྣ་དེ་ཚོ་ཡིན་ད་རེད་དང་། ཨ་ནི་ཅིག་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཨ་ནི་ཅིག་ད་བློ་དགའ་རང་བཙན་དང་འབྲེལ་ཡོད་ཚོ་ལ་ཨ་ནི་ཅིག་ཐུགས་གསོ་ཡོད་ད། མ་ཡོང་ཡུ་རོབ་ཀྱི་ཡུ་ནི་ཡན་དེ་ཚོ་ག་རེ་ཡོང་ཡོད་རེད། ཡུ་རོབ་ཀྱི་ད་སྤྱི་མཐུན་ཅིག་ཡོད་ར། ད་དེ་མི་ཚད་རྒྱལ་ཁབ་སོ་སོ་ནང་ལོགས་ག་རེ་བྱུང་སོང་ཟེར་དང་། ཨ་ནི་ས་ཁང་སོ་སོ་རུ་གཡོ་འགུལ་ག་འདྲས་ཐེབས་སོང་ཟེར། ས་ཁང་དེ་ཚོ་ཡིན་ན་ད་ང་ཚོས་ཕར་ལྟ་བ་ཡིན་ན་ས་ཁང་འཛམ་གླིང་སྒང་ས་ཁང་ཡོད་རྒྱུ་མང་པོ་ཡོད་ར། རྒྱལ་ཁབ་སྟོང་ཕྲག་བདུན་ས་ཁང་ཁྲི་ཕྲག་མང་པོ་ཡོད་ར། དེ་ཚོ་ཚང་མ་ནང་ལ་ཞིབ་འཇུག་བྱས་ནས་དངོས་གནས་དྲང་གནས་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་བཏང་ཡ། ཨ་ནི་ཅིག་བཏང་ཡོད་ཀྱི་དུས་བཏང་ཚུལ་གྱི་གནས་བཏང་བའི་གི་དགོས་པ། ད་དེ་གས་དེ་ཅིག་ཆ་ཚང་བ་ནང་བཞིན་དེ་འདྲས་བྱས་ནས་མ་གསུང་མཁན་གྱི་ད་ས་ཁང་ཞེ་དྲག་ཉིད་ཅིག་ཡོད་མ། ད་ཡིན་ན་རི་ཊར་ས་ཁང་དེ་ད་བགྲེས་ཤོས་རེད། ཨ་ནི་ཅིག་ས་གནས་ཁོ་ནོ་ཁེལ་ཡོད་པ་སོང་ཙང་ཨ་ནི་ནིའུ་ཡོག་པོ་སི་དང་དེ་ཚོ་སྤྲད་དོན་ཐོག་བསྟན་ཡོད་རེད། མདོར་ན་ས་ཁང་འདི་གི་ཐོག་ནས་བ་ལོ་དེ་བཏང་ནས་དེ་འདྲས་ཅིག་རེད། ད་དེའི་རྗེས་སུ་ནང་ལོགས་ང་ཚོ་ག་རེ་རེད་ཟེར་ཡིན་ན་ང་ཚོ་ད་བོད་པའི་གི་ནང་ལོགས་རེད། ད་བོད་པའི་གི་ནང་ལོགས་ང་ཚོས་གཞུང་འབྲེལ་གྱི་ཚོགས་པ་གཞུང་ད་གཞུང་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནས་ད་སྐྱིད་སྡུག་སོ་སོ་དང་ཨ་ནི་གང་ཟག་སྒེར་དང་ད་དེ་ནང་གི་གྲོགས་པོ་དང་ད་དེ་ཁོ་ནང་གི་བློ་དགའ་ཁོ་ནང་གི་དེ་ཚང་མའི་ནང་ལོགས་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ད་དེ་མ་ཚད་བློ་དགའ་ནང་ཡ་བློ་དགའ་གསོན་པའི་རིང་ན་བློ་དགའ་ལ་ཡ་མ་དགའ་ཡི་རྣམ་འགྱུར་སྟོན་མཁན་བློ་དགའ་དང་ཁ་འབྲལ་བྱེད་མཁན་དེ་གས་ཚང་མ་གི་ལ་རྣམ་འགྱུར་ག་འདྲ་སྟོན་གྱི་འདུག་ཚང་མ་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ཡིན་ན་ཡང་ག་རེ་བྱས་ཟེར་ན་ང་ཚོས་དོ་སྣང་སྤྲད་ལྟ་འདོད་ཡ་དེ་རེད་མ་གཏོགས་ང་ཚོས་དེའི་ཐོག་ནས་བཟང་དང་ངན་ཡག་དང་འགྲིག་ཡག་དང་སྡུག་འགྲིག་དང་ནོར་ཟེར་གི་དེ་འདྲ་ང་ཚོ་སྐད་ཆ་གང་ཡང་བཤད་ཡོད་མ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ཡིན་ན་ང་ཚོས་ལྟ་འདོད་ཡོད་རེད། དོ་སྣང་སྤྲད་འདོད་ཡོད་རེད་ཟེར་དེ་དེ་རེད། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན་ང་ཚོས་ད་ལྟ་གོང་དུ་ཞུ་བ་ཚང་མ་གི་གནས་ཚུལ་ཚང་མ་དེ་ང་ཚོས་ཅིག་ད་དོ་སྣང་སྤྲད་ཡོད་རེད། ཡིན་ན་དོ་སྣང་དེ་སྤྲད་སྟངས་དེ་ནང་ལོགས་ནང་ད་ས་གནས་སོ་སོ་ཕྱོགས་བཅུ་ནས་བྱུང་བའི་གི་ཨ་ནི་གནས་ཚུལ་དེ་ཚོ་སྤྲད་དེ་ང་ཚོས་འདི་ཡི་གི་ནང་ལོགས་ནང་བརྙན་དེ་ཚོ་ཁ་ཐུག་ཁ་ཐུག་བླུགས་ནས་མ་གཏོགས་འགྲེལ་བཤད་རྒྱག་ཡོད་མ་རེད། འགྲེལ་བཤད་མི་རྒྱག་པ་དེ་ག་རེ་བྱས་འགྲེལ་བཤད་རྒྱག་གི་ཡོད་མ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ངའི་ཡུ་ཊུབ་གི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མ་དེ་ཨ་ནི་ཅིག་ད་སྤུ་གུ་བྱིས་པ་ནང་གི་མ་རེད། རྣམ་པ་ཚང་མ་བསམ་བློ་གི་གོ་རྟོགས་ཡོད་མཁན་དང་རྣམ་པ་ཚང་མ་གི་ཅིག་ག་ལ་གང་འཚམ་ཅིག་མཐོང་རྒྱ་དང་ཐོས་རྒྱ་ད་ཡོད་མཁན་རེད། ཁྱད་པར་དུ་བོད་རིགས་ནང་ཁུལ་གྱི་གནས་ཚུལ་དེ་ཚོ་ད་ཧ་གོ་མཁན་དང་དེ་འདྲ་གི་ཡིན་པ་གཞི་ལ་བཞག་པའི་གི་ཐོག་ནས་བླ་རྒན་ངོས་ནས་ཡིན་ན་འདུག་སེ་བྱས་ནས་ད་ག་རེ་ལབ་དགོས་རྣམ་པ་ཚོ་ནང་ཆེ་མཐོང་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་མ་རེད། ཆེ་མཐོང་གི་ཐོག་ནས་འགྲེལ་བཤད་མི་རྒྱག་དགོས་རྒྱུ་མཚན་ག་རེ་ཟེར་རྣམ་པ་ཚོ་གི་བསམ་བློའི་གོ་རྟོགས་དེ་ཨའུ་ཙི་ཆེན་པོ་དེ་ཡོད་པ་ཅིག་ལ་བླ་རྒན་གྱི་ཡིད་ཆེས་དང་རེ་བ་དང་དེ་འདྲ་བྱས་པའི་ཐོག་ནས་འགྲེལ་བཤད་རྒྱག་མེད་ཟེར། མདོར་ན་ང་ཚོ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ང་ཚོ་ག་ལ་གང་འཚམ་ཅིག་དོ་སྣང་སྤྲད་ཡོད་རེད། ད་ལྟ་ཡིན་ན་ང་ཚོ་ལྟ་དགོས་རེད་ཟེར་ཚང་མ་ནོ། ད་ལྟ་ལྟ་དགོས་ས་གི་གོང་དུ་ད་ལྟ་དེ་རེད། ག་ལ་སུམ་ཚན་གསུམ་དང་བཅུ་ཚན་གཅིག་དེ་རེད། ཕྱོགས་བཅུ་ཡི་སྒོ་ནས་ལྟ་དགོས་ཀྱི་ཡོད། ཕྱི་ནང་གསང་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཨ་ནི་སྔ་ཕྱི་བར་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ལྟ་དགོས་ཡོད། དེ་ཡི་ཐོག་ནས་ང་ཚོས་ལྟ་དགོས་ཀྱི་རེད་ཟེར་ལྟ་ཚིག་གི་ཡོད་ན། ལྟ་སྟངས་དེ་ང་ཚོ་ག་རེ་ཟེར་ན་ལྟ་སྟངས་དེ་ཡང་ད་ལྟ་གང་དུ་ང་རང་ཚོ་གནའ་ནས་ང་ཚོ་བོད་ཀྱི་ཀླད་པ་ནང་ལོགས་འཇའ་ཆ་འཇོག་དྲི་བ་ལྔ་ཡི་ཐོག་ནས། ཨ་ནི་གང་། གང་ལ། གང་གིས། ཇི་ལྟར། ཅི་ཞིག་དེ། གང་གིས་བྱས་པ་རེད། གང་བྱས་པ་རེད། གང་ལ་བྱས་པ་རེད། ཇི་ལྟར་བྱས་པ་རེད། ཅི་ཞིག་བྱས་པ་རེད། བྱུང་བ་ཅིག་བྱུང་བ་ཚང་མ་ནང་ལོགས་ནས་ང་ཚོས་འདུག་སེ་བྱས་ནས་དྲི་བ་ལྔ་ཡི་ཐོག་ནས་ལྟ་ཐུབ་དགོས་རེད། དེ་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོས་གནད་དོན་ག་ལ་གང་འཚམ་ཅིག་ད་ག་རེ་ལབ་དགོས་ཀྱི་རག་ཐུབ་ཀྱི་རེད་ཟེར་དེ། ད་བླ་རྒན་འདིའི་ཐོག་རྣམ་པ་ཚོ་འདི་བསྟན་ཡས་ཀྱི་མཐའ་མཇུག་གི་རྣམ་པ་ཚོ་རེ་བ་གནང་དེ་སྔ་མ་གི་རང་སོ་རེད། རང་འཇགས་རེད། ག་རེ་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་ཁོ་ནོ་སྐུ་སྲོག་གྲོངས་པ་རེད། འགྲོ་བ་མི་གཅིག་གི་སྡུག་བསྔལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚེ་སྲོག་གི་མཇུག་སྒྲིལ་ཡ་དེ་རེད། ད་དེ་དཀའ་ལས་ཁག་ཤོས་དེ་ད་ཚེ་སྲོག་གི་མཇུག་སྒྲིལ་ཡ་དེ། དེའི་སྡུག་བསྔལ་དེ་ཁོ་མྱོང་བ་རེད། ཁོས་མྱོང་ཚར་རེད་ད། མི་འཛམ་བུ་གླིང་གི་སེམས་ཅན་ག་འདྲ་ཡིན་ན་ཤི་ཚར་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར། ཤི་ཚར་སོང་ན་སེམས་ཅན་དེ་ཕན་ཡག་གི་ང་ཚོ་ག་རེ་བྱེད་ཡ་ཡོད་རེད། འོ་དེ་ང་ཚོ་གི་རེ་བ་དང་ཡིད་ཆེས་དང་ད་དེ་བྱེད་ས་དེ་ད་ཆོས་ལུགས་སོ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 ་ལ་མ་འདྲ་བ་ཡོད་རེད། ད་ནི་ཡིན་ན་ང་ཚོ་ནང་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཅིག་དམ་པའི་ཆོས་ཀྱི་གསུང་རབ་འབྲི་བ་དང་འདོན་པ་དང་ཀློག་པ་ལ་སོགས་པ་བྱས། དེའི་རྗེས་སུ་ནང་ལོགས་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས། འོ་དེ་རེད། དེ་འདྲ་སོང་ཙང་ང་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་གནང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ད་མིང་ཙམ་བཏགས་ཡོད་ཙམ་ཅིག་གི་དགེ་སློང་དེ་གིས་ཨ་ནི་ག་རེ་བྱས་ཟེར། རྣམ་པ་ཚོ་ནང་སྲོལ་རྒྱུན་གྱི་ནང་ལུགས་ཀྱི་ཐོག་ནས་གོམས་གཤིས་ཡོད་པ་ནང་བཞིན་གྱི་ཆོས་གྲོགས་རྣམ་པ་ཚོ་ལ་ཨ་ནི་ཕན་ཚུན་དགེ་སྐུལ་བྱེད་ཡག་གི་ཆེད་དུ་ནང་ཨ་ནི་བསྔོ་སྨོན་གནང་རོགས་བྱོས་ཟེར་དེ་སྐྱབས་འཇུག་ཞུ་ས་སླེབས་ཡོད་རེད། དོན་དག་རྡོག་རྡོག་དེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་རེས་ལ་ཡང་རྣམ་པ་ཚོ་ནང་ཨ་ནི་ཅིག་ད་བློ་དགའ་རང་བཙན་གཙོས་པའི་གི་འགྲོ་བ་ཨ་ནི་ཚེ་ལས་འདས་ཚད་ནང་ལ་ཨ་ནི་ཅིག་རྣམ་པ་ཚོ་གིས་མ་བརྗེད་པ་བྱས་ནས་ཉིན་རེ་ཉིན་རེ། ཨ་ནི་ཟླ་རེ་ཟླ་རེ་ལོ་རེ་ལོ་རེ་མ་ཐུག་འགྲོ་ན་ཆུ་ཚོད་ཆུ་ཚོད་སྐར་མ་ནས་སྐར་མ་གི་བར་དུ་ནི་རྣམ་པ་ཚོ་གིས་དེ་གནང་རོགས་གནང་ཟེར། ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར་རྣམ་པ་ཚོ་ནི་དེ་དྲན་སྐུལ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། གོང་དུ་རྣམ་པ་ཚོ་ནི་ངེད་ཀྱིས་སྤྱན་འབུལ་བྱས་པ་ནང་བཞིན་རྣམ་པ་ཚོ་ནང་ད་ལྟ་ཡིན་ན་མུ་མཐུད་ནས་སྤྱན་འབུལ་བྱས་འདུག་ཡིན། རྣམ་པ་ཚོ་གིས་ཨ་ནི་དེ་གཟིགས་ཚར་ཡི་རྗེས་སུ་ནང་ཨ་ནི་འདུག་སེ་བྱས་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་གཞན་འབྱུང་བར་ཤོག་ཟེར།